པ་ན་མ་ཆུ་ཡུར་དེ་མཚོ་ཐོག་ནས་ཚོང་འབྲེལ་བྱེད་སའི་བརྒྱུད་ལམ་གལ་ཆེན་ཞིག་ཆགས་ཀྱི་ཡོད་མ་ཟད། ཨེཊ་ལན་ཊིག་དང་པེ་སི་ཕིག་རྒྱ་མཚོ་གཉིས་མཐུད་མཁན་གྱི་གྲུ་ལམ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། པ་ན་མ་གི་དཔོན་རིགས་ཚོས་བཤད་དོན་ལ། ཡུར་བ་དེ་ཆུའི་ཐོན་ཁུངས་གཙོ་བོ་གཉིས་ཀྱི་ཆུའི་ཚད་གཞི་དེ་རྒྱུན་ལྡན་ལས་ཉུང་བ་ཆགས་ཡོད་པ་རེད། འདིའི་རྒྱུ་མཚན་གཙོ་བོ་དེ་ནི་གོ་ལའི་གནམ་གཤིས་འགྱུར་འགྲོས་དང་ཨེལ་ནེ་ནོ་ཡི་རྐྱེན་པས་ས་གནས་མང་པོ་ལ་ཐན་པ་བསྟན་པ་གཉིས་ཀྱི་རྐྱེན་པས་བྱུང་བ་ཞིག་ཡིན་པ་རེད། གཞི་རྐང་ད་ལྟའི་ཆར་ཆུ་ཡུར་དེ་རྒྱུན་ལྡན་ལྟར་ལས་ཀ་བྱེད་ཀྱི་ཡོད་ཅིང་། འོན་ཏེ་ཆུ་ཡུར་དེ་བརྒྱུད་ནས་གྲུ་གཟིངས་སྐྱོད་མཁན་གྱི་གྲངས་འབོར་དེ་ཉིན་རེའི་ནང་ལ་གྲུ་38་ནས་32་བར་ལ་མར་ཆག་བྱེད་དགོས་པ་བྱུང་ཡོད་པ་དང་། དེ་བཞིན་གྲུ་དེ་རིགས་ཀྱི་ལྗིད་ཚད་ལ་དམ་དྲག་བྱེད་དགོས་པ་བཟོས་ཡོད་མ་ཟད། ཆུ་ལམ་དེ་བརྒྱུད་ནས་སྐྱོད་མཁན་གྱི་གྲུ་གཟིངས་ཁག་སྔོན་ཚུད་ནས་ཐོ་འགོད་བྱེད་དགོས་པ་ཡང་བཟོས་ཡོད་པ་རེད། གྲུ་ལམ་དེ་བརྒྱུད་ནས་སྐྱོད་མཁན་གྱི་གྲུ་པ་ཚོས་སྔོན་ཚུད་ནས་ཆུ་ཡུར་དེ་བེད་སྤྱོད་བྱེད་དགོས་ཐོ་འགོད་བྱ་དགོས་པ་ང་ཚོས་གྲུ་ལས་པ་ཚོ་ལ་ཡང་ཡང་དྲན་སྐུལ་བྱེད་ཀྱི་ཡོད། དེ་བཞིན་ཉིན་ལྟར་གྲུ་ལམ་དེ་བརྒྱུད་ནས་གྲུ་གཟིངས་སྐྱོད་མཁན་གྱི་གྲངས་འབོར་དེ་ཉི་མ་རེ་རེའི་ནང་ལ་གྲུ་གཟིངས་དྲུག་ནས་བདུན་བར་ཉུང་དུ་བཏང་ཡོད་པ་ཡང་ཁོང་གིས་མུ་མཐུད་ནས་འགྲེལ་བརྗོད་བྱས་ཡོད་པ་རེད། ཆུའི་ཚད་གཞི་ཉུང་དྲགས་པ་དང་དུས་མཚུངས་ས་གནས་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུའི་ལས་འཆར་ཁག་གི་རྐྱེན་པས་གྲུ་གཟིངས་མང་པོ་ཞིག་གྲུ་ལམ་འདི་བརྒྱུད་ནས་དུས་ཐོག་སྐྱེལ་ཐུབ་ཀྱི་མེད་པ་རེད། ད་ལྟའི་ཆར་གྲུ་གཟིངས་100་ཙམ་པ་ན་མ་ཀེ་ནལ་བརྒྱུད་ནས་བསྐྱོད་རྒྱུ་ངང་སྒུག་བྱས་ཏེ་གནས་ཡོད་པ་རེད། གྲུ་ལམ་འདི་བརྒྱུད་ནས་གྲུ་མང་ཤོས་སྐྱོད་མཁན་དང་བེད་སྤྱོད་མང་ཤོས་བྱེད་མཁན་དེ་ཨ་མི་རི་ཀ་ཡིན་པ་དང་། དེའི་རྗེས་སུ་རྒྱ་ནག་དང་ཉི་ཧོང་། དེ་ག་ནང་བཞིན་ཆི་ལི་སོགས་ཆགས་ཀྱི་ཡོད་པ་རེད། གྲུ་ལམ་འདི་ནི་ཨེ་ཤི་ཡ་དང་ཨ་མི་རི་ཀའི་ཤར་ཕྱོགས་མངའ་ཁུལ་བར་གྱི་མགྱོགས་ལམ་ཞིག་ཆགས་ཀྱི་ཡོད་དུས། འཛམ་གླིང་གི་ཚོང་འབྲེལ་ལ་ཧ་ཅང་མཁོ་གནད་ཆེ་བའི་བརྒྱུད་ལམ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། པ་ན་མ་ནང་གི་དཔལ་འབྱོར་རིག་པ་བ་ཀར་ལོས་ཨར་ཛོ་གིས་གསུངས་དོན་ལ། གྲུ་ལམ་འདི་བརྒྱུད་ནས་གྲུ་གཟིངས་བསྐྱོད་རྒྱུར་དུས་འགྱངས་བྱུང་བཞིན་པ་དང་། གྲུ་གཟིངས་བསྐྱོད་མཁན་ཚོ་ལ་དམ་དྲག་བྱེད་བཞིན་པ་དེས་འཛམ་གླིང་གི་ཚོང་འབྲེལ་ལ་ཤུགས་རྐྱེན་ངན་པ་ཡོང་སྲིད་པའི་ཚོད་དཔག་བྱས་ཡོད་པ་རེད། En pandemia, los fletes se dispararon casi en un 70%. ཏོག་དབྱིབས་ནད་ཡམས་སྐབས་སུ་གྲུ་ཐོག་ནས་དངོས་ཟོག་གཏང་རྒྱུའི་རིན་གོང་དེ་བརྒྱ་ཆ་70་ཙམ་གྱི་འཕར་ཆ་ཕྱིན་ཡོད་རེད། དེའི་གོ་དོན་ནི་དངོས་ཟོག་ཡོངས་ཀྱི་རིན་གོང་ཡང་བརྒྱ་ཆ་70་ཙམ་གྱི་འཕར་ཆ་ཕྱིན་ཡོད་རེད། ད་ལྟའི་རིན་གོང་དེ་ཏོག་ནད་གོང་གི་རིན་གོང་ལྟ་བུ་ཆགས་ཐབས་བྱེད་ཀྱི་ཡོད་རེད་དེ། ཏོག་ནད་གོང་གི་རིན་གོང་ལས་བརྒྱ་ཆ་12་དང་18་ཙམ་གྱིས་མཐོ་བ་ཆགས་ཡོད་རེད། Puede verse afectado entre 12 y 18%. པ་ན་མ་ཀེ་ནལ་འཛིན་སྐྱོང་ལས་དོན་ཁང་གིས་བཤད་དོན་ལ། གྲུ་ལམ་འདི་བརྒྱུད་ནས་སྐྱོད་མཁན་གྲུ་གཟིངས་ཐོག་ལ་དམ་དྲག་ཡོད་བཞིན་པ་ཁག་ཉུང་མཐར་ཟླ་བ་10་ཙམ་ལྷག་རྒྱུ་ཡིན་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། སྒྲིག་འཛུགས་དེ་ནི་གྲུ་ལམ་འདི་ལ་ལྟ་སྐྱོང་དང་འཛིན་སྐྱོང་བྱེད་མཁན་གཞུང་གི་སྒྲིག་འཛུགས་གཙོ་བོ་དེ་ཡང་ཆགས་ཀྱི་ཡོད་པ་རེད། གྲུ་ལམ་འདི་ལྟ་སྐྱོང་བྱེད་མཁན་ཚོས་བཤད་དོན་ལ། འདི་ལོ་ས་གནས་གང་ས་ལ་ཆར་པ་ཉུང་ཉུང་བབས་པ་དང་འབྲེལ། འདི་ལོའི་ཟླ་བ་12་པའི་ནང་ལ་གནམ་གཤིས་སྐམ་པའི་དུས་ཚོད་འགོ་འཛུགས་བཞིན་ཡོད་དུས། ཆུ་ཡུར་གྱི་ཚད་གཞི་དེ་དེ་བས་དམའ་རུ་འགྲོ་ཉེན་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ག་ནང་བཞིན་ལོ་རྗེས་མ་ཡང་ས་གནས་དེའི་ཁུལ་ལ་ཆར་པ་རྒྱུན་ལྡན་ལས་ཉུང་བ་བབས་རྒྱུ་མང་པོ་ཞིག་གིས་ཚོད་དཔག་བྱེད་ཀྱི་ཡོད་པ་རེད།